དེ་རིང་གི་གཏམ་བཤད་འདི་གི་གཙོ་སྐྱོང་པ་མཆོག་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ད་འདི་ད་ངས་ཞུ་ཡས་འདི་དབུ་འཛུགས་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་དང་། འདི་ག་ནང་བཞིན་བླ་སྤྲུལ་རྣམས་ལ་གུས་ཕྱག་སྔོན་དུ་བཏང་སྟེ། དེ་རིང་འདིར་ངམ་གྲོག་སྤྱི་གླིང་འདིའི་དཔལ་ལྡན་ཚོགས་གཙོ་ལས་ཚབ་པ་ཨ་ནི་བཙན་པོ་ཡོན་ཏན་ལགས་མཆོག་དང་། ཨ་ནི་འཆད་ཁྲིད་གནང་མཁན་ད་རབ་དང་རིམ་པ་འདི་ནང་ཕེབས་བསྡད་ཀྱི་འདུག་རྣམ་པ་དང་། དེ་བཞིན་ཡུལ་ལུང་གཅིག་པའི་སྤུན་ཟླ་ཚོགས་མི་ཡོངས་ལ་དགའ་ཞིང་བརྩེ་བའི་ཆེན་པོའི་ངང་ནས་ཨ་ནི། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་རྩ་བའི་གུས་པའི་ངོ་སྤྲོད་དེ་ནས་གཙོ་སྐྱོང་ནས་ཨ་ནི་རྦད་དེ་རྒྱས་ཤིང་རྒྱས་པ་གནང་སོང་། ད་ངས་ཡང་བསྐྱར་འདི་ག་ནས་སྣོན་པ་ཞུ་གི་བསྡད་པ་ན་དུས་ཚོད་འགག་གི་ཡོད་པའི་བཟོ་ཞིག་འདུག་ཡིན་ན་ཡང་ད་ཁོ་རང་བཞིན་གྱི་ངོ་སྤྲོད་ཞུ་ཡས་དེ་ལས་འགན་ཅིག་ཆགས་ཡོང་དུས་ཨ་ནི་ངོ་སྤྲོད་མདོར་བསྡུས་ཅིག་འདུག་སེ་མར་ཞུ་གི་ཡིན། རྩ་བའི་གུས་པའི་མིང་ལ་དཀོན་མཆོག་ཚེ་རིང་ཡིན་པ་དང་། གུས་པའི་གི་ཨ་ནི་སོ་སོའི་ལུང་པ་ངམ་རིང་པ་ཡིན་པའི་ཆ་ནས་ག་བ་ནས་ཡིན་མིན་བྱས་ན་ཕ་འདི་ཕའི་འདི་བཀྲ་བཟང་ནས་ཡིན་པ་དང་། འདི་ནས་རི་བོ་བཀྲ་བཟང་གི་སྔགས་གྲྭ་དང་འདི་ག་ནང་བཞིན་གྱི་མཚན་ལ་ཨ་ནི་ངག་དབང་རྣམ་རྒྱལ་ཞུ་གི་ཡོད། འདི་དང་ཨ་མ་ལགས་ཀྱི་མཚན་ལ་སྲིད་སྒྲོལ་དང་། ཨ་མ་ལགས་ཚོ་དཔོན་ངམ་རིང་གི་ཚོ་དཔོན་བཀྲ་ཤིས་ཕུན་ཚོགས། ཆོས་གྲོགས་ཀྱི་ཚོ་དཔོན་བཀྲ་ཤིས་ཕུན་ཚོགས་ལགས་ཀྱི་བུ་མོ་ཡིན་པ་དང་། ཨ་ནི་ད་འདི་རེད། ཡང་ད་ཡོད། ཆོས་གྲོགས་ནང་ནས་ཨ་ནི་གདོང་རེ་ལྷ་གྲོང་གི་ནང་མི་ཡིན་པ་འདུག་ཕྱིན་ནི་རེད། འདི་གི་ཨ་ནི་སོ་སོ་གི་ཨ་ནི་ཕ་མ་གཉིས་ཀྱི་ངོ་སྤྲོད་འདུག་བྱས། ཨ་ནི་ང་རང་ངམ་རིང་ནས་ཡིན་པ་འདི་ཨ་ནི་འདུག་སེ་ཆགས་ཀྱི་ཡོད་ཟེར་བྱས་ནས་ཨ་ནི་འགྲེལ་བཤད་ཅིག་ཞུ་འདོད་བྱུང་སོང་། ད་འདི་ད་སྤྱི་བཏང་གི་ང་རང་ཚོ་ད་ངོ་སྤྲོད་མདོར་བསྡུས་ཏེ་ཅིག་ཞུ་ཡས་མ་གཏོགས་ངོ་སྤྲོད་མང་ཆེ་ཅིག་འདུག་ཞུས་ཚར་བ་བྱས་སོང་། ད་ལྟ་བསྡད་ས་སིམ་ལ་རང་ལ་ཡིན། སོ་སོའི་སྐྱེས་ས་དེ་སིམ་ལ་ནཱ་ར་ཀན་ཌ་ཟེར་མཁན་ཅིག་ཡོད་རེད། དེ་ལ་སྔས་མ་ད་བོད་ནས་ཚང་མ་ལོ་དེ་དང་པོ་འབྱོར་དུས་ཙམ་པ་ལ་ཨ་ནི་འཚོ་རྟེན་རྩ་བ་ཉིད་ནས་མེད་དུས་བོད་མི་ཚང་མ་ལོ་ལམ་ལས་བྱས་ནས་བསྡད་པ་རེད། ཨ་ནི་ལམ་ཁ་གི་ཟུར་ལ་ཨ་ནི་ཁ་ཆེ་རྡོ་ལ་བཏགས་བྱས་ནས་ཨ་ནི་བཞག་བཞག་པའི་གི་ཨ་ནི་དེ་འདྲའི་གི་ཨ་ནི་བུ་ཕྲུག་ཅིག་ཨ་ནི་མཐའ་མ་དེ་ཁ་ཆེ་སྐྱབས་མགོན་གྱི་ཐུགས་རྗེ་བཀའ་དྲིན་བརྟེན་བྱས་ནས་སློབ་གྲྭ་འགྲོ་ཡག་གི་གོ་སྐབས་དེ་འདྲ་བྱུང་བྱས་ནས་ཨ་ནི་འདུག་བྱས་སློབ་སྦྱོང་བྱེད་ཡག་གོ་སྐབས་བྱུང་སོང་། ད་འདུག་སེ་ཡིན། འདི་ལྟར་ཕ་མ་ཚོ་བཞུགས་ལ་ཨ་ནི་འདི་ནས་སྒྲིག་འཛུགས་ནང་ལ་འཛུལ་བྱས་ནས་ཨ་ནི་བཟོ་གྲྭའི་གི་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་གིས་གོང་ས་མཆོག་གི་དུས་དང་རྣམ་པ་ཀུན་ཏུ་ཡང་ན་གཞིས་ཆགས་ཅིག་ཡང་ན་སྒྲིག་འཛུགས་ཅིག་ནང་ལ་བསྡད་དགོས་ཀྱི་རེད་ཟེར་བཀའ་གནང་བ་གཞིར་བཟུང་གིས་ཨ་ནི་ད་ག་ཅི་འདུག་བྱས་ནས་ཨ་ནི་སིམ་ལ་བོད་མིའི་ལག་ཤེས་བཟོ་གྲྭའི་སྒྲིག་འཛུགས་ནང་ལ་འདུག་སེ་ད་ལྟ་བར་དུ་ཕ་མ་ཚོ་འདུག་སེ་བཞུགས་ཡོད་རེད། འདིའི་ནང་ལ་སོ་སོའི་ས་གནས་འདི་ག་རང་ལ་འདུག་སེ་གནས་བྱས་ནས་འདུག་བསྡད་ཡོད་ཟེར་འདུག་ཅིག་ཞུ་ཡས་ཡིན། དེའི་རིང་ལ་ཨ་ནི་སོ་སོའི་གི་སློབ་སྦྱོང་བྱེད་པའི་སྐབས་སུ་སློབ་གྲྭའི་ནང་སློབ་སྦྱོང་བྱེད་པའི་སྐབས་སུ་ལ་ཨ་ནི་སྤྱི་བཏང་ནས་ཆུང་དུས་ནས་སོ་སོའི་གི་ག་རེ་ཟེར་དགོས་རེད། མི་རིགས་ཟེར་ནས་འདྲ་འདུག་སྤྱི་པའི་ཟེར་ནས་འདྲ་འདུག་གང་ཅི་སོ་སོའི་བོད་མིའི་ཆེད་དུ་ལ་རྟག་པར་མདུན་ལ་ཐོན་བྱས་ནས་ལས་ཀ་བྱེད་མཁན་གྱི་ཨ་ནི་འདུན་པ་ཡོད་མཁན་གྱི་མི་ཅིག་ཆགས་བསྡད་ཡོད། འོ་འདུག་ཞུ་འདོད་བྱུང་སོང་། ད་འདི་ག་འདྲས་ཞུ་ཐུབ་ཀྱི་ཡོད་ཟེར་ན་ཆུང་ཆུང་སྒང་ནས་ནི་བཅུ་དཔོན་བྱེད་ཡས་རེད། སློབ་གྲྭའི་ནང་ལ་ནི་རྒན་བདག་བྱེད་ཡས་རེད། རྒན་བདག་བྱས་ནས་འགོ་ཁྲིད་ཡས་རེད། འདི་ག་ནང་བཞིན་སློབ་གྲྭའི་ནང་ལ་དང་བླངས་རུ་ཁག་གི་ལས་ཀ་དེ་འདྲ་འདི་འདྲའི་གི་འགོ་བྱས་ནས་ལས་ཀ་བྱེད་ཡས་རེད། ད་འདི་འདྲའི་གི་ཨ་ནི་ང་རང་ཚོ་གི་ཨ་ནི་སྤྱི་ཚོགས་ནང་ལ་སོ་སོའི་གི་ཞབས་ཕྱི་ཞུ་ཡས་ཀྱི་འདུན་པ་ཡོད་པ་སོང་ཙང་། ད་ཡིན་ན་ཡང་འཚོ་བ་ཟེར་དེ་གལ་ཆེན་པོ་ཡིན་དུས་ཙམ་པ་ལ་སོ་སོའི་གི་སློབ་གྲྭ་ཐོན་པའི་རྗེས་ལ་ད་ད་གིན་གོང་དུ་ཞུས་པ་གསུངས་པ་ནང་བཞིན་རེད། དེ་ནས་འདི་ནང་བཞིན་ང་རས་ཞུ་ཡས་དེ་འདི་ག་རང་རེད། འཛིན་གྲྭ་10་པ་བར་དུ་སིམ་ལ་གཏན་སློབ་ནང་སློབ་སྦྱོང་བྱས། འཛིན་གྲྭ་12་འདི་མ་སུ་རི་གཏན་སློབ་བྱས། འདིའི་གཞུག་ལ་མ་སུ་རི་གཏན་སློབ་ནས་ཐོན་རྗེས་ལ་ཨ་ནི་སོ་སོའི་ནང་ལ་སློབ་སྦྱོང་འཕར་མ་བྱེད་ཡས་ཀྱི་གོ་སྐབས་བྱུང་ཡོད་མ་རེད། དེ་དུས་སྐབས་ཀྱི་བོད་མི་ཚོས་ཀྱི་ དཔལ་འབྱོར་གྱི་གནས་སྟངས་ཡང་དཀའ་ལས་ཁག་པོ་ཡོད་རེད་ལ། སོ་སོ་ལ་སྤུན་ཀྱག་ཆུང་བ་མང་པོ་ཡོད་དུས་ཙམ་པ་འདི་གས་དེ་ལ་ལྟ་ཡ་ཆེད་དུ་སྤུན་ཀྱག་ཆུང་བ་ཚང་མ་ལ་སློབ་སྦྱོང་ཡག་པོ་ཐོན་བསྡད་ཡོད། ཨ་ནི་སོ་སོས་ཀྱིས་ཨ་ནི་འགན་འཁུར་བྱས་ནས་ཨ་ནི་དཔལ་འབྱོར་གྱི་འདུ་འགོད་ཆེད་དུ་ལ་ད་ཨ་ནི་ཚོང་པའི་ནང་ལ་ལས་ཀ་བྱས་བྱས་ནས་འདུག་བྱས་ནས་ཡང་ད་བར་དུ་ཚོང་པའི་ལས་ཀ་བྱས་བྱས་ནས་ཚོང་རྒྱག་བྱས་ནས་བསྡད་ཡོད་རེད། ད་འདི་སོ་སོའི་གི་འཚོ་རྟེན་རང་བྱས། འདི་གི་ཞོར་དུ་ལ་ཨ་ནི་སོ་སོའི་གི་འདུན་པ་ཡོད་པ་ནང་བཞིན་གྱི་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡ་དེ་ཆུང་དུས་ནས་ཡོད་དུས་ཙམ་པ་ལ་ཁོ་སྤྱི་པའི་ལས་ཀ་ག་འདྲའི་ཅིག་ཡིན་པ་ཡིན་ན་སོ་སོ་ཧུར་ཐག་བྱས་བྱས་ནས་ད་ལྟ་བར་དུ་མི་ལོ་30་རིང་ག་ལ་ཨ་ནི་ཚོགས་པ་འདྲ་མིན་ནང་ལ་ཨ་ནི་ཞབས་ཕྱི་ཞུས་པ་བྱུང་ཡོད། ད་ལྟ་ཁ་སང་ང་ཚོ་ཡིག་ཐོག་ནང་ལ་བཀོད་ཡ་དེ་ལས་ཨ་ནི་ཤོག་གུ་ཞིག་ནང་ལ་བཀོད་ཡོད་དུས་ཁོ་རིང་པོ་ཞེ་པོ་ཆགས་འགྲོ་འདུག་མ་གཞི་ད་ཉམ་ཐག་ཚོགས་ཆུང་ནང་ལས་ཀ་བྱས་ར་ལས་འཆར་ཚོགས་ཆུང་ནང་ལ་བྱས་ར་འདི་ནང་བཞིན་ཡང་ད་ང་དེང་གོང་དུ་སོང་ཚར་བའི་དེ་མ་འཁོད་པ་དེ་འདྲའི་མང་པོ་ཅིག་ང་ཚོས་ཀྱི་ད་ག་ཅི་ས་གནས་ནང་ལ་ཨ་ནི་དྲང་པོ་དྲང་བཞག་བྱས་ནས་མི་ཉམ་ཐག་མང་པོ་ལ་ཕར་རོགས་དངུལ་རོགས་རམ་ཞུ་ཡ་ལ་སོ་སོའི་གི་ཚོགས་ཆུང་ནང་བསྡད་བྱས་ནས་དབྱེ་བ་འབྱེད་ཡ་དང་ལས་ཀ་བྱེད་ཡ་དང་ཚོགས་ཆུང་ལས་ཀ་བྱེད་ཡ་དང་ཨ་ནི་དེ་ག་ནང་བཞིན་ནང་ཆོས་ངོ་སྤྲོད་ཀྱི་ཨ་ནི་ལས་འགུལ་ནང་ལ་ལས་ཀ་བྱེད་ཡ་དང་དེ་ག་ནང་བཞིན་ང་རང་ཚོའི་འདི་ས་གནས་ཀྱི་ཨ་ནི་ལས་ཀ་བྱེད་ཡ་ད་ག་ཚོད་ལས་འཆར་དེ་འདྲའི་གསར་པ་ག་རེ་འཛུགས་སྐྲུན་བྱེད་དགོས་འདུག་འདི་འདྲའི་ཐོག་ལ་ཨ་ནི་ལས་འཆར་བང་སྒྲིག་ཡ་དང་དེ་འདྲའི་གི་ཚོགས་འདུ་རབ་རིམ་པ་ཚོགས་ཡ་དང་དེ་གའི་དེ་ཆ་ཚང་ཅིག་སོ་སོའི་ངོས་ནས་ལྷག་བསམ་རྣམ་དག་གིས་ཨ་ནི་རང་གི་ཨ་ནི་དོན་དག་མང་པོ་ཅིག་པར་དེ་ཤོར་འགྲོ་གི་འདུག་དེ་ཡིན་ན་ཡང་འདི་ཨ་ནི་སྤྱི་པའི་ལས་ཀ་ཅིག་བྱེད་ན་ཚེ་ཕྱི་མ་ལ་ཁེ་ཡ་ཡོད་པ་དང་གོང་ས་མཆོག་གི་ཨ་ནི་དགོངས་པ་སྒྲུབ་ཀྱི་ཡོད་པ་དང་རང་གཞུང་ལ་སོ་སོ་ཐུགས་ཕན་གསོས་པ་ཅིག་ལས་ཀ་བྱེད་ཐུབ་ཀྱི་ཡོད་པ་འདི་ཨ་ནི་སོ་སོའི་རྟག་པར་ཅིག་སོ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 ་ལ་ཡིད་ཆེས་ཡོད་པའི་ཐོག་ནས་འདུག་བྱས་ནས་ཨ་ནི་སྤྱི་པའི་ལས་ཀ་ཨ་ནི་མང་དག་ཅིག་འདུག་བྱས་ནས་སོ་སོ་གིས་ཞུ་ཐུབ་ཡ་གི་འབད་བརྩོན་ཞིག་ཡོད་འདུག་ཞུ་ཡ་ཅིག་ཡིན། འདི་དང་ནི་ལྷག་པར་དུ་ཡང་ད་ང་རང་ཚོ་འདི་ཅིག་ཞུ་ཆོག་ད་སོ་སོའི་གི་ད་ང་རང་གི་འདུག་བཞིན་ཞུ་ཡ་ཅིག་ལ་ད་སྤྱི་བཏང་གི་ད་གཞོན་ནུ་ནང་ལ་དེ་དུས་ཚང་མ་ལ་གཙོ་སྐྱོང་ནས་གསལ་བཤད་གནང་ཚར་སོང་། གཞོན་ནུ་རེད། རང་བཙན་ཚོགས་ཆུང་རེད། དེ་ག་ནང་བཞིན་སིམ་ལ་བོད་མིའི་ལག་ཤེས་བཟོ་གྲྭའི་གི་འགན་འཛིན་ཚོགས་གཙོ་བྱེད་ཡ་རེད། འགན་འཛིན་ལྷན་ཚོགས་ཀྱི་འདི་ག་ནང་བཞིན་གྱི་སིམ་ལ་ས་གནས་འཐུས་ཚོགས་ཀྱི་ཨ་ནི་ང་ཡི་ད་ཚོགས་མི་དང་འདི་ག་ནང་བཞིན་གྱི་ཨ་ནི་ཚོགས་གཞོན། ཚོགས་གཞོན་བྱེད་པའི་སྐབས་སུ་རེད། ཚོགས་མི་བྱེད་པའི་སྐབས་སུ་གང་ལྟར་དྲུང་ཡིག་གི་ལས་ཀ་འདི་གུས་པ་རང་ཉིད་ནས་ཞུས་བྱས་ནས་ས་གནས་ས་ཐོག་གི་ཨ་ནི་ཁྲིམས་དང་སྒྲིག་གཞི་རེད། ག་རེ་བཟོ་དགོས་ནས་ཡི་གེ་ཕབ་ཡ་དེ་ཚོ་ཆ་ཚང་ཅིག་སོ་སོའི་ངོས་ནས་ཞུ་ཡ་དང་དེ་ཕྱག་བྲིས་མཉམ་འདོན་ཞུ་ཡ་གང་ཡོད་པ་དེ་དང་ཨ་ནི་ས་གནས་ས་ཐོག་གི་མི་མང་ལ་དཀའ་ངལ་གང་སེལ་ཐུབ་ཡ་གི་འབད་བརྩོན་རབ་དང་རིམ་པ་ཞུས་ཡོད། ད་འདི་ག་ནང་བཞིན་གྱི་ཝཱ་ར་ཎ་སི་རེད། ཨ་ནི་ཚོང་པ་སྐྱིད་སྡུག་རེད། འདི་གའི་འདི་ནང་གི་མི་མང་ཚོ་ལ་སུ་འཚོ་རྟེན་གྱི་འདི་སྤུས་དག་པོ་ཡོང་ཡ་དང་དཀའ་ངལ་མ་འཕྲད་པ་ཡོང་ཡ་དང་དེ་འདྲའི་ཐོག་ལ་ཨ་ནི་ལོ་ནས་ལོ་བསྟུད་བྱས་ནས་ཨ་ནི་འདུག་ཟེར་ནས་ལས་ཀ་ཞུས་བྱས་ནས་ཡང་ད་ཡིན་ནའི་གནས་སྟངས་ག་ལ་གང་འཚམ་ཅིག་ཆགས་ཐུབ་ཡོད་ཟེར་བྱས་ནས་འཚོ་རྟེན་གྱི་ཐོག་ལ་ཚང་མ་ལ་རོགས་ཕན་གང་ཐུབ་ཐུབ་ཅིག་ཞུ་ཐུབ་ཡོད་ཟེར་ནས་འདུག་ཞུ་ཡ་ཅིག་ཡིན། འདི་འདྲའི་ནང་བཞིན་གྱི་ང་རང་ཚོ་གི་ཨ་ནི་སིམ་ལ་ནང་ཧིན་བོད་མཛའ་འབྲེལ་ཚོགས་པ་ཨ་ནི་ང་རང་ཚོའི་ཡུལ་མི་དང་ང་རང་ཚོའི་བོད་པའི་དབར་གྱི་ཨ་ནི་མཛའ་འབྲེལ་ཚོགས་པ་ཅིག་འདུག་ཅེས་ནས་གསར་འཛུགས་ཞུས། དེའི་སྐབས་ཀྱི་ཨ་ནི་ང་རང་ཚོ་ས་གནས་ཀྱི་རྒྱུན་ལས་དང་པོའི་གྲས་ཡིན། འདིའི་ཚོགས་གཙོ་ད་ལྟའི་མུ་མཐུད་ནས་གནང་གི་ཡོད་རེད། ང་རང་ཚོའི་VS་ནེ་གི་ཞུ་མཁན་ཅིག་ཡོད་རེད། ཁོ་རང་མཉམ་དུ་ད་ལྟ་ཡིན་ནའི་འབྲེལ་བའི་ཐོག་བྱས་ཅིང་ང་ཚོས་ཀྱི་ཨ་ནི་གང་ཐུབ་ཐུབ་ཀྱི་ཨ་ནི་དེ་ས་གནས་ས་ཐོག་ལ་ཨ་ནི་ས་གནས་ཀྱི་ཡུལ་མི་དང་ང་རང་ཚོ་བར་མཐུན་སྒྲིལ་ཡར་རྒྱས་གོང་འཕེལ་འགྲོ་ཆེད་དུ་ཨ་ནི་ས་ག་ཟླ་བ་རེད། འདི་དགའ་ལྡན་རྗེས་འདི་རེད། དེ་འདྲའི་སྐབས་སུ་ལ་མཉམ་དུ་འཛོམས་བྱས་ནས་ཨ་ནི་མཛད་སྒོ་གོ་སྒྲིག་ཞུ་ཡ་དང་དེ་ཨ་ནི་རྒྱས་ཤིང་རྒྱས་པ་ཞུ་ཡ་དང་དེ་འདྲའི་ཐོག་ལ་འདུག་སེ་རབ་དང་རིམ་པ་ཞུས་བསྡད་ཡོད། དེ་ལ་བལྟས་བྱས་ནས་ཨ་ནི་བོད་མཛའ་འབྲེལ་ཚོགས་པའི་གི་ཨ་ནི་བོད་མི་གཅིག་དང་ཡུལ་མི་གཅིག་ལ་ཨ་ནི་བྱ་དགའ་གསོལ་སྩལ་གནང་ཡས་ཀྱི་ལམ་དང་ལུགས་སྲོལ་ཡོད་རེད། དེ་བོད་མིའི་ནང་ནས་ཨ་ནི་ཕྱག་ལས་སྤྱི་ཚོགས་ཞབས་ཞུ་ལེགས་ཤོས་གནང་མཁན་གཅིག་དང་ཨ་ནི་ཁོ་རང་ཚོ་ཡུལ་མིའི་ནང་ནས་གཅིག་བྱས་དེ་འདྲ་བཏང་དུས་2019་ལོའི་གི་ཨ་ནི་ད་ལོ་ལྟར་རེ་བཞིན་རེ་རེ་གནང་གི་ཡོད་རེད། འདི་2019་ལོའི་གི་བྱ་དགའ་འདི་ཨ་ནི་གུས་པ་ལ་འདུག་ཟེར་ནས་སྩལ་ཐོབ་བྱུང་ཡོད་ཟེར་འདུག་ཅིག་ཞུ་ཡས་ཡིན། ད་འདི་ནང་བཞིན་རྩ་བའི་ད་རྣམ་པ་ཚོས་ཀྱི་ཨ་ནི་གལ་སྲིད་འདིའི་ཐོག་ནས་ཡང་སིམ་ལ་གི་མི་མང་བརྒྱུད་ནས་ཨ་ནི་རྣམ་པ་ཚོས་ཀྱི་མཁྱེན་རྟོགས་བྱས་ནས་བཀའ་འདྲི་གནང་ནས་འགྲིག་གི་རེད། སོ་སོའི་ངོས་ནས་ས་གནས་ས་ཐོག་ལ་དངོས་གནས་ངམ་རིང་པ་ཨ་ནི་གཅིག་གི་ཨ་ནི་སོ་སོའི་དཔག་ཚོད་ཀྱི་ཨ་ནི་ལས་ཀ་སྤྱི་ལ་ཕན་པའི་ལས་ཀ་ཨ་ནི་གང་ཐུབ་ཐུབ་ཅིག་ཞུས་ཡོད་བསམ་པའི་གི་ཨ་ནི་སྤོབས་པ་ཆེན་པོའི་ཐོག་ནས་འདུག་ཟེར་ནས་དེ་སྙན་སྒྲོན་ཞུ་ཐུབ་ཀྱི་ཡོད། རྣམ་པ་ཚོ་གིས་དེ་ཨ་ནི་བཀའ་འདྲི་གནང་ན་མཁྱེན་ཆུབ་ཡོང་གི་རེད། ང་རས་བཤད་པའི་ རྩ་བའི་འགྲིག་གི་མ་རེད། ཨ་ནི་གཡས་གཡོན་གྱི་སིམ་ལ་ནང་ལ་བཞུགས་མཁན་གྱི་མི་ཚོ་ལ་བཀའ་འདྲི་གནང་ནས་འགྲིག་གི་རེད། འདི་ག་ནང་བཞིན་གྱི་རྒྱ་གར་རྒྱལ་ཡོངས་ཚོང་པ་ཚོགས་པའི་གི་དབུ་རྒྱུན་རྣམ་པ་ལ་བཀའ་འདྲི་གནང་ནས་འགྲིག་གི་རེད། ཨ་ནི་ཁོ་རང་ཚོ་མཉམ་དུ་ང་ཚོས་ཨ་ནི་ལས་ཀ་བྱེད་བསྡད་དུས་ཙམ་པ་ལ། ང་ཕོད་པ་དཀོན་མཆོག་ཚེ་རིང་གིས་ཨ་ནི་ལས་ཀ་ག་འདྲས་བྱེད་དགོས་ཡོད་བཀའ་འདྲི་གནང་བ་ཡིན་ན། དེ་དུས་མཁྱེན་ཐུབ་ཀྱི་རེད། ག་ཅི་ན་ང་རང་ངོས་ནས་གང་ཐུབ་ཐུབ་ཀྱིས་ཨ་ནི་སྤྱི་ལ་ཕན་པ་དང་། ཨ་ནི་ལྷག་པར་དུ་བོད་རིགས་ཡོངས་རྫོགས་སུ་ཀྱང་ཅིག་ནས་འདི་འདྲ་ཅིག་དཀའ་ངལ་ཞིག་འཕྲད་པ་ཡིན་ན། ང་རང་ཚོ་ཚོང་པའི་ལྷན་ཚོགས་ཀྱི་ནང་ནས་ཨ་ནི་དཀའ་ངལ་རབ་དང་རིམ་པ་འཕྲད་ཕྱོགས་མང་པོ་ལ་ང་ཚོ་བཅར་བྱས་ནས་རོགས་ཕན་ཞུས་བྱས་ནས་ཨ་ནི་དཀའ་ངལ་སེལ་ཐུབ་པ་མང་པོ་བྱུང་ཡོད་རེད། ད་འདི་ད་ང་གཅིག་པོ་གཅིག་གིས་བྱས་ཡིན་ཟེར་ན་ཞུས་ནས་ཡང་གང་བྱས་ཕྱིན་འགྲིག་གི་ཡོད་ན་འགྲིག་གི་མ་རེད། འདི་ཨ་ནི་ང་རང་ཚོ་རྒྱུན་ལས་མང་པོ་འབྱོར་ཏེ་མཉམ་དུ་ཡོད་དེ། ཡིན་ན་ཡང་ཨ་ནི་འདི་ནང་ལ་ནི་སོ་སོའི་གི་ལྷག་བསམ་རྣམ་དག་གིས་ཨ་ནི་ད་འགན་ཆ་ཚང་འཁུར་བྱས་ནས་ཨ་ནི་སོ་སོའི་གི་ཕར་ལས་ཀ་སྤུས་དག་པོ་བྱས་ཡོད་བསམ་བསམ་ཅིག་འདུག་ཡིན། ད་འདུག་བྱེད་དུས་ཙམ་པ་ང་ཚོའི་གི་ཡང་ད་འདི་ནང་ད་དུས་ཚོད་ཀྱི་རིང་པོ་ཆགས་འགྲོ་གི་འདུག་འདུག་བྱེད་དུས་ཙམ་པ་ལ་ངས་ཀྱི་ཨ་ནི་སོ་སོའི་གི་ད་ལྟ་བར་དུ་གི་ལོ་རྒྱུས་དང་ཨ་ནི་ངོ་སྤྲོད་འདི་འདྲའི་ཅིག་ལ་ཕར་མཚམས་བཞག་གི་ཡིན། ད་འདི་ནས་འདིའི་གཞུག་དེ་ལ་ད་ངས་ག་རེ་ཞུ་འདོད་བྱུང་སོང་ན། ལམ་དང་ལུགས་སྲོལ་ནང་བཞིན་བྱས་ནས་ནི་གུས་པ་རང་ཉིད་ཨ་ནི་ད་དེ་2017་དང་2021་དང་སྐབས་17་པའི་གི་ཨ་ནི་ད་བོད་མི་མང་སྤྱི་འཐུས་ལྷན་ཁང་གི་སྤྱི་འཐུས་ཤིག་ལ་ཨ་ནི་ད་ལྷ་དེ་ཡང་ཨ་ནི་དབུས་གཙང་གི་སྤྱི་འཐུས་ཁོངས་ནས་ཨ་ནི་ཡར་ལངས་བྱས་ནས་སྤྱི་འཐུས་ཀྱི་འོས་མིའི་གྲས་སུ་སོ་སོ་ལངས་བསྡད་ཡོད་རེད། ད་དེ་ཡིན་དུས་ཙམ་པ་ལ་ཨ་ནི་འདི་སྤྱི་འཐུས་སུ་ལངས་དགོས་པའི་རྒྱུ་མཚན་དེ་ཨ་ནི་ངེས་པར་དུ་ཨ་ནི་འདི་ནི་ཕར་ད་ཞུ་དགོས་པའི་ཆགས་དུས་ཙམ་པ་ལ་ཨ་ནི་ད་སྤྱི་འཐུས་ལངས་དགོས་པའི་རྒྱུ་མཚན་དེ་གཙོ་བོ་གཅིག་འདུག་ཆགས་ཀྱི་འདུག་སོ་སོ་ཆུང་དུས་སྒང་ནས་ཨ་ནི་སྤྱི་པའི་ལས་ཀ་ལ་ཨ་ནི་རྦད་ལས་ཀ་བྱེད་ཡས་ཀྱི་འདུན་པ་ཡོད་པ་དང་། ཨ་ནི་སོ་སོའི་མི་རིགས་ཀྱི་ཆེད་དུ་དངོས་གནས་ལས་ཀ་ཅིག་མ་བྱས་ན་འགྲིག་གི་མ་རེད་བསམ་པའི་གི་ཨ་ནི་འདུན་པ་ཡོད་པ་དང་། འདི་ང་ཚོའི་ལས་འགན་རེད་བསམ་པའི་གི་སོ་སོའི་གི་བསམ་བློ་འཁྱེར་ཕྱོགས་རེད། འདི་ལ་བལྟས་བྱས་ནས་ཨ་ནི་སྤྱི་པའི་ལས་ཀ་ག་འདྲས་ཅིག་བྱེད་ཀྱི་ཡོད་ཀྱང་། ཨ་ནི་སོ་སོའི་ངོས་ནས་ད་ལས་ཀ་ག་འདྲས་ཅིག་ད་འདྲ་མིན་སྣ་ཚོགས་ག་འདྲས་ཅིག་བྱེད་ཀྱི་ཡོད། འདིའི་སྐབས་སུ་ལ་ཨ་ནི་ཡང་དཀའ་ངལ་གྱི་འདྲ་མིན་སྣ་ཚོགས་ཅིག་འཕྲད་ཡོང་གི་རེད། དེ་འདྲའི་གི་ཡིན་དུས་ཙམ་པ་ལ་དཀའ་ངལ་འདི་ཚོ་ལ་གདོང་ལེན་བྱེད་ཡས་རེད། འདི་ག་ནང་བཞིན་གྱི་བོད་མི་རིགས་ཀྱི་ཆེད་དུ་སོ་སོའི་ལས་ཀ་ཅིག་བྱེད་རྒྱུའི་འདུན་པ་ཡོད་དུས་ཙམ་པ་ལ་དཀའ་ངལ་འདི་ཚོ་ལ་གདོང་ལེན་བྱས་བྱས་ནས་ཨ་ནི་ལས་ཀ་ཨ་ནི་སོ་སོས་སྤུས་དག་པོ་ཅིག་དང་ཡག་པོ་ཅིག་དང་ཨ་ནི་ལྷག་བསམ་རྣམ་དག་ཅིག་ཨ་ནི་བྱེད་ཀྱི་ཆོད་སེམས་བརྟན་པོ་ཡོད་པའི་ཐོག་ནས་ཨ་ནི་སྤྱི་འཐུས་སུ་ལངས་པ་ཅིག་ཆགས་ཡོད་ཟེར་འདུག་ཞུ་ཡས་ཡིན། འདི་ད་དོན་ཚན་གཉིས་པ་དེ་ག་ཡིན་ཟེར་ན། ད་ད་ལྟ་བར་དུ་ང་རང་གི་སྤྱི་པའི་ནང་ལས་ཀ་བྱེད་པའི་སྐབས་སུ་ལ་ནི་ལས་ཀ་བྱེད་རོགས་མང་པོ་ཅིག་ཡོད། གཞོན་ནུའི་སྐབས་ཀྱི་ལས་ཀ་བྱེད་རོགས་རེད། འདི་ག་ནང་བཞིན་རང་བཙན་ཚོགས་ཆུང་སྐབས་ཀྱི་རེད། འདི་ག་ནང་བཞིན་ས་གནས་འཐུས་ཚོགས་རེད། འདི་ག་ཚོང་པའི་ལྷན་ཚོགས་རེད། འདི་འདྲའི་གི་ཨ་ནི་ད་སོ་སོའི་ཚོགས་པ་མང་པོ་ཞིག་ནང་ལ་ལས་ཀ་བྱེད་ཡོང་དུས་ཙམ་པ་ལས་ཀ་བྱེད་རྒྱུ་འདི་གས། འདི་གི་ཨ་ནི་སོ་སོའི་གི་ད་ལས་རོགས་ཚོས་གི་ཨ་ནི་ད་ཁྱེད་རང་གི་ལོ་མང་པོ་ཅིག་འདུག་སེ་ཕྱག་ལས་གནང་ཡོད་རེད། འདི་ཡིན་དུས་ཙམ་པ་ད་ད་ལན་སྤྱི་འཐུས་ལ་བཞེངས་པ་ཡིན་ན་ཡག་པོ་འདུག་ཨ་ནི་གང་ཅིའི་ཐད་ནས་ཁྱེད་རང་གི་ད་ད་ལན་འདི་ལ་འོས་བབ་འདུག་ཨ་ནི་ཁྱེད་རང་ཡང་ད་ལངས་རོགས་བྱེད། ང་ཚོ་རྒྱབ་སྐྱོར་གནང་གི་ཡིན་ཟེར་ནས་འདི་འདྲའི་བཀའ་གནང་མཁན་གི་ཨ་ནི་མི་མང་པོ་ཡོད། འདི་ད་ནི་མི་མང་ནང་ནས་ལྷག་པར་དུ་ནི་སིམ་ལ་རེད། ཚོང་པ་རེད། འདི་ནི་སོ་སོའི་ངོ་ཤེས་མང་པོ་ཅིག་རེད། འདི་ནི་ནང་ནས་ད་ཁྱེད་རང་ད་ལན་ཡག་ཅིག་སྤྱི་འཐུས་ནང་ནས་ལ་ཡང་བཞེངས་དགོས་འདུག་དེ་ཨ་ནི་དུས་ཚོད་དེ་དེ་འདྲའི་ཅིག་ད་དངོས་གནས་རན་བསྡད་ཤག་འདི་འདྲའི་སོང་ཙང་ཨ་ནི་ཁྱེད་རང་གིས་བྱེད་ཐུབ་ན་ཡག་པོ་འདུག་ང་ཚོས་རེ་བ་བཅང་གི་ཡོད། འདུག་བྱས་ན་ལབ་ན་ཡག་པོ་འདུག་གསུང་མཁན་ཨ་ནི་གང་ལ་གང་འཚམ་ཅིག་ཡོད། ཨ་ནི་ཁོ་རང་ཚོས་ཀྱི་ཨ་ནི་རེ་སྐུལ་འདི་ཡས་ད་ཡང་བཀའ་གནང་བ་ནང་བཞིན་བྱེད་དུས་ཙམ་པ་ལ་འདུག་བྱས་ན་བཀའ་བཅག་མ་ཐུབ་པ་བྱས། འདི་མེད་ཟེར་ལབ་མ་ཐུབ་པ་བྱས། རྩ་བའི་ཁོ་རང་མི་ཚེ་ནང་ལ་ག་དུས་ནས་ལས་ཀ་འོས་ཤོག་བླུགས་ཡོང་དུས་ཨ་ནི་ཁྱེད་རང་བྱེད་དགོས་རེད་ཨུ་ཚུགས་རྒྱག་ཡོང་དུས་ཨ་ནི་མེད་ཟེར་ལབ་ཐུབ་ཀྱི་ཡོད་མ་རེད། གཉིས་ནས་སོ་སོའི་གི་འདུན་པ་དེ་ཡང་དངོས་གནས་ཁོ་རང་སྤྱི་པའི་ལས་ཀ་ཆེ་ཆུང་ག་འདྲས་ཅིག་ཡིན་ནའི་བྱེད་ཡས་ཀྱི་འདུན་པ་ཡོད་པའི་ཐོག་ནས་ཨ་ནི་བྱེད་རྒྱུ་རང་བྱེད་དུས་ཙམ་པ་ལ་དེ་འདྲའི་རེ་བ་རྒྱག་མཁན་ཚོས་ཀྱི་སེམས་པ་བཞག་ཆེད་དུ་ལས། ཨ་ནི་ང་ཚོས་དེ་ནས་མ་འདུག་བྱས་ནས་ཨ་ནི་ད་འདུག་བྱས་ནས་སོ་སོ་ལངས་པ་ཡིན་ཟེར་འདུག་ཞུ་ཡ་ཡིན། ད་ཡིན་ན་སྤྱིར་བཏང་གི་ང་རང་ཚོ་སྤྱི་པའི་སེམས་ཤུགས་ཐོག་ནས་ལས་ཀ་བྱེད་སྟངས་ལྷག་བསམ་རྣམ་དག་ཐོག་ནས་ལས་ཀ་ག་འདྲས་ཅིག་བྱས་པ་ཡིན་ནའི་ས་གནས་ག་འདྲས་ཅིག་ལ་ལས་ཀ་བྱས་པ་ཡིན་ནའི་དངོས་གནས་གོ་གནས་ཟེར་མཁན་དེ་དགོས་ཀྱི་མ་རེད་བསམ་གྱི་འདུག་ང་རང་ཡིན་ནའི་གོ་གནས་མེད་པའི་ཐོག་ནས་ཀྱི་ལས་ཀ་མང་པོ་བྱས་མྱོང་། ཨ་ནི་དུས་དུ་བ་ལ་མི་འདི་འདྲ་རོགས་པ་ག་འདྲས་ཅིག་བྱེད་རོགས་བྱེད་ལབ་ནས་ཁོ་པ་རོགས་པ་བྱེད་ཆ་ཤག་ཤག་ཅིག་བྱས་བྱས་ནས་རོགས་པ་བྱས་བྱས་ནས་འགྲོ་བསྡད་ཀྱི་ཡོད། ཡིན་ན་ཡང་སྐབས་རེ་སྐབས་རེ་འདི་འདྲས་ཡོང་གི་འདུག་ལས་སྣེ་མེད་པ་ཡིན་ན་ཡང་རོགས་པ་བྱེད་ས་ཡང་མེད་བསྡད་རྒྱུ་ཅན། ཁྱེད་རང་གནད་འགག་ག་རེ་བྱས་ནས་འདི་ལས་ཀ་བྱེད་ཀྱི་ཡོད་ཟེར་མཁན། འདི་འདྲའི་གི་ཨ་ནི་སྐད་ཆ་འདི་འདྲ་རང་བཞིན་གྱི་ཡོང་བསྡད་ཀྱི་འདུག་འདི་བྱེད་དུས་ཙམ་པ་ལ་ཨ་ནི་གོ་གནས་དགོས་ཡ་དང་ཨ་ནི་ལས་གནས་དགོས་ཡ་དེ་གནད་འགག་ཆེན་པོ་ཅིག་རེད་ཤག་དེ་ཡང་སྐབས་རེ་སྐབས་རེ་ང་ཚོས་འདི་བ་མི་མང་གི་ཚོགས་འདུ་རེད། འདི་ག་སྐབས་སུ་ང་ཚོ་ས་གནས་འཐུས་ཚོགས་ཡིན་པའི་གི་ཆ་ནས་ཀྱི་ང་ཚོས་ལས་དོན་ག་ལ་གང་འཚམ་སྒྲུབ་ཐུབ་ཀྱི་འདུག་དེ་འདྲའི་ཡིན་དུས་སོ་སོའི་གི་ལས་དོན་སྒྲུབ་ཡ་དེ་འདྲའི་ཨ་ནི་ཁ་ཤས་ས་གནས་ནས་ཡར་ཞུས་ཞུས་ཡིག་ཐོག་ནས་བཏང་བཏང་བྱས་ནས་ཡང་འདི་མ་འགྲུབ་བསྡད་རྒྱུ་དང་སོ་སོའི་སེམས་པ་ནང་ན་དངོས་གནས་བློ་ཁ་མ་ཁེངས་པ་དེ་འདྲའི་ལས་ཀ་མང་པོ་ཡོང་གི་འདུག་ད་འདི་གས་འདི་གལ་སྲིད་སོ་སོ་སྤྱི་འཐུས་ནང་ལ་སླེབས་པ་ཡིན་ན། སྤྱི་འཐུས་ཀྱི་ལས་གནས་ཅིག་ཡོད་པ་ཡིན་ན་སྤྱི་འཐུས་ཀྱི་ཐོག་ནས་ཅིག་ཡང་ཞུ་ཡ་ཅིག་གོ་སྐབས་བྱུང་བ་ཡིན་ན་འདི་ལས་དོན་སྒྲུབ་པ་ཡོང་ཡ་ལས་ལས་དོན་སྒྲུབ་ཡ་ལས་སྤྱི་པའི་ལས་དོན་སྒྲུབ་ཡ་ལ་ཨ་ནི་སོ་སོའི་གོ་གནས་ཡོད་མེད་དང་འདི་འདྲའི་གི་ཨ་ནི་ནུས་པ་ཕན་ནུས་འདྲ་བོ་ཅིག་ཁྱད་པར་ཏན་ཏན་ཡོང་གི་འདུག་འདི་འདྲའི་ཡོད་པ་ལ་བརྟེན་བྱས་ནས་ཨ་ནི་ཡང་སྤྱི་འཐུས་ལ་ལངས་དགོས་ཡ་གི་གནས་སྟངས་ཆགས་སོང་ཟེར་བཞིན་འདུག་ཞུ་ཡ་ཡིན། ད་ལངས་དགོས་པའི་རྒྱུ་མཚན་འདི་གསུམ་ཅིག་ཡིན་ཞུ་ཡ་ཡིན། ད་སྤྱི་འཐུས་ནང་ལ་ལངས་བྱས་ནས་ད་སོ་སོའི་གི་དམིགས་ཡུལ་འདྲ་བོ་ཅིག་ཞུས་པ་འདྲ་བོ་ཅིག་ན་དམིགས་ཡུལ་འདི་ད་བོད་མི་ཡོད་དོ་ཅོག་ཆིག་སྒྲིལ་བྱས་ནས་གནས་ཐུབ་པའི་ལ་སོ་སོའི་གི་འབད་བརྩོན་ཞུ་ཡས་དང་གོང་ས་མཆོག་གིས་དབུ་ཁྲིད་པའི་གི་ད་གཞུང་ཟེར་ནས་རེད་འདུག་ད་གོང་ས་མཆོག་གི་ཨ་ནི་དགོངས་པ་གང་ཡོད་པ་དེ་གས་དེ་སྒྲུབ་པའི་ཆེད་དུ་ལ་སོ་སོའི་གི་མི་ཚེའི་ནང་གི་ཡང་སྟོད་ཀྱི་དུས་ཚོད་ག་ཚོད་ལྷག་ཡོད་པ་ནང་ནས་སོ་སོའི་གི་ཨ་ནི་བཏང་བྱས་ནས་ཨ་ནི་དེ་སྒྲུབ་ཐུབ་ཡས་ཀྱི་འབད་བརྩོན་བྱེད་ཡས་ལ་ཨ་ནི་འདུག་བྱས་ནས་དམིགས་ཡུལ་བཞག་བྱས་ནས་འདུག་བྱས་ནས་ཨ་ནི་དམིགས་ཡུལ་གཅིག་འདི་འདྲ་གཅིག་ཡིན། འདི་དང་འདི་ག་ནང་བཞིན་གྱི་ཨ་ནི་སོ་སོའི་གི་མི་ཚེའི་ནང་ན་ད་ལས་ཀ་ག་རེ་བྱས་པ་ཡིན་ནའི་དེ་གས་དེ་དྲང་བདེན་གྱི་ཐོག་ནས་ཞུས་ཡོད་དུས་ཙམ་པ་ལ་ཡང་ད་སྤྱི་འཐུས་ནས་ལངས་པ་ཡིན་ནའི་དེའི་ནང་ལ་ནི་ལས་ཀ་དྲང་བདེན་གྱི་ཐོག་ནས་ཨ་ནི་དངོས་གནས་སྤྱི་ལ་ཕན་པ་དང་ཨ་ནི་གཞན་ལ་མ་གནོད་པ་དང་སོ་སོའི་རྒྱལ་ཁབ་ཆེད་དུ་ཕན་པ་དང་ཨ་ནི་ལྷག་པར་དུ་ཨ་ནི་ད་ག་སོ་ང་རང་ཚོའི་གི་གཞིས་བྱེས་གཉིས་མཉམ་འཛོམས་ཡོང་ཡས་ཀྱི་ཐོག་ལ་ཨ་ནི་སོ་སོའི་ལས་ཀ་ཧུར་ཐག་འབད་ཐག་ཅིག་བྱེད་ཐུབ་ཡས་ཀྱི་བསམ་བློ་འཁྱེར་བའི་ཐོག་ནས་འདུག་བྱས་ནས་ནི་དམིགས་ཡུལ་གཅིག་འདི་འདྲས་ཅིག་ཡིན་འདུག་ཞུ་ཡས་ཡིན། འདི་དང་འདི་གསུམ་པ་འདི་ལ་ད་དེ་འདྲས་ཀྱི་ཨ་ནི་ལས་ཀ་བྱེད་ཡས་ལ་ང་རང་ཚོས་ལས་ཀ་ག་འདྲས་བྱས་ནས་དངོས་གནས་ངོ་ལྐོག་རྒྱབ་མདུན་མེད་པར་ཕྱི་གསལ་ནང་གསལ་ཅིག་བྱེད་དགོས་ཀྱི་ཡོད་པ་སོང་ཙང་འདི་འདྲས་ཀྱི་ལས་ཀ་བྱེད་པའི་སྐབས་སུ་ཕྱི་གསལ་ནང་གསལ་གྱི་ཐོག་ནས་ཨ་ནི་བྱེད་ཡས་ཀྱི་ཨ་ནི་དམིགས་ཡུལ་ཟིན་བྱས་ནས་འདུག་ཅི་ཡིན། འདིའི་དམིགས་ཡུལ་གསུམ་པོ་འདི་གཞི་ལ་བཞག་པའི་ཐོག་ནས་འདིའི་འོག་ནས་ང་རང་ཚོ་གི་ད་བོད་སྤྱི་པའི་གི་དོན་ལ་ལས་ཀ་མང་པོ་ཞེ་པོ་ཅིག་ཡོད་རེད། ད་འདི་ཚོ་གཅིག་གཅིག་གཉིས་གཉིས་ཞུས་བསྡད་ཀྱི་བསྡད་པ་ཡིན་ན་དེ་དུས་ཚོད་ཞེ་པོ་ཅིག་ཁག་ས་རེད་ཤག་གང་ཅིའི་ཐོག་ནས་ཨ་ནི་ད་གང་ཅི་བོད་མི་ཚོའི་གི་ཨ་ནི་ང་རང་ཚོའི་གི་འཐབ་རྩོད་འདི་མུ་མཐུད་ནས་ཨ་ནི་གནས། འཐབ་རྩོད་འདི་ལ་རྒྱུན་སྐྱོང་བྱས་ནས་དོན་དག་མ་སོན་གྱི་བར་དུ་ལ་ནི་ང་རང་ཚོ་ཚང་མ་ལོ་ནི་མཉམ་རུབ་ཐོག་ནས་ལས་ཀ་བྱས་བྱས་ནས་ནི་དོན་འབྲས་སོན་པ་བྱེད་ཀྱི་འདུག་བྱས་ནས་དམིགས་ཡུལ་ཞིག་ལ་བཞག་ཡོད་འདུག་ཞུ་ཡས་ཡིན། ད་ང་རང་གི་ཉན་ད་བར་དུ་འདིའི་ཞུ་ཡས་འདི་གསུམ་འདི་གནས་ཚུལ་འདི་འདྲའི་ཅིག་ལ་ད་མཚམས་འཇོག་ཞུ་གི་ཡིན། འདི་ཞུ་ལ་ནི་ད་དྲི་བ་དྲིས་ལན་ད་ག་རེ་ཡོད་ནས་འདུག་ཅིག་གནང་རོགས་གནང་། འདི་ཞུ་ལ་མཛད་རིམ་གཞི་བཟུང་གི་ནི་མཇུག་བསྡོམས་སུ་ལས་ང་རང་ཡང་ཚིག་ཁ་ཤས་ཅིག་ཞུ་ཆོག་པ་ཅིག་ཟིན་འདུག་ཞུ་ཡས་ཡིན། ཐུགས་རྗེ་གནང་། ད་ལྟ་ནས་ངོ་སྤྲོད་དང་སོ་སོའི་གི་ལོ་རྒྱུས་བྱས་འདི་ག་ནང་བཞིན་གྱི་ཨ་ནི་སྤྱི་འཐུས་ལངས་དགོས་པའི་རྒྱུ་མཚན་འདི་ག་ནང་བཞིན་གྱི་དམིགས་ཡུལ་བྱས་འདུག་བྱས་ནས་འདི་ནས་མར་རོབ་ཙམ་ཅིག་ཞུས་ཟིན་པ་ཡིན། འདི་ཡང་བསྐྱར་སླར་ཡང་ཞུ་ཡས་ལ་ཨ་ནི་ཡང་དྲི་བ་དྲིས་ལན་ནས་འདུག་བྱས་ནས་མར་མུ་མཐུད་གནང་རོགས་གནང་། ཆུ་ཚོད་9་པ་བར་དུ་སྒུག་ནས་ཞུ་བསྡད་ཡ་ཡིན། ལགས་སོ།